This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་ནས་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ། རབ་གནས་ས་ཁྱི་ལོ་བོད་ཟླ་2པ་གི་ཚེས་17དང་། སྤྱི་ལོ་2019ལོ་སྤྱི་ཟླ་4པ་གི་ཚེས་2གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར་སྐུ་ཞབས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཚ་མོ་ཨོ་སི་ཀྲི་ལི་ཡ་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཁོང་གི་ཞུ་འབོད་ཀྱི་སྐོར་དང་། དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་དྲང་བདེན་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞེས་གསུངས་ཡོད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་གསར་འགོད་པའི་གནས་ཚུལ་གཏོང་བའི་ནང་། ཉི་ཧོང་གི་གསར་འགོད་པ་བཞིན་ཟླ་བ་སྔོན་མ་སྟེ་བོད་མཚོ་སྔོན་ཞིང་ཆེན་རྨ་ལྷོ་རོང་འབྲོག་ཁུལ་གྱི་དགོན་སྡེ་ཁག་དང་རྫོང་གི་གྲོང་སྡེ་བཅས་ལ་གཟིགས་སྐོར་ཕེབས་ཏེ་བོད་མི་དགེ་འདུན་པ་ཁག་ཅིག་ཏུ་བཀའ་མོལ་གནང་བའི་བརྒྱུད། ས་གནས་རྒྱ་ནག་སྲིད་གཞུང་གིས་ཁུལ་འདིར་དམ་དྲག་བཟོ་མུས་ཡིན་པ་མ་ཟད། གཅན་ཚ་རྫོང་ཁུལ་དུ་རང་ལུས་མེར་སྲེག་གི་རྒྱབ་ལྗོངས་གནས་ཚུལ་དང་། ས་གནས་བོད་མི་ཚོ་ཡིས་གོང་ས་མཆོག་གི་སྐུ་པར་ཁྲི་ཐོག་ཉི་མ་ལྟ་བུར་བརྩིས་ཏེ་དགོན་སྡེ་ཁག་ནང་བཀག་ཉར་ལྟ་སྐྱོང་གནང་བཞིན་པ་ཡིན་ལུགས་རེ་འགའ། མཐའ་མཇུག་ཏུ་དམིགས་བསལ་གསར་འགྱུར་ཞིག་དང་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྐུ་ཞབས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཚ་མོ་ཨོ་སི་ཀྲི་ལི་ཡ་གི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཁོང་གི་ཞུ་འབོད་ཀྱི་སྐོར། དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་དྲང་བདེན་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞེས་གསུངས་འདུག་ཨོ་སི་ཀྲི་ལི་ཡ་གི་བོད་ཀྱི་དོན་གཅོད་ཁང་ནས་སྤྱི་ཚེས་2ཉིན་གནས་ཚུལ་སྤེལ་བ་ལྟར་ན། ཕྱི་ལོ་2015ལོ་ཟླ་7པ་གི་ཚེས་12ཉིན་རྒྱ་ནག་གི་བཙོན་ཁང་ནང་སྐུ་ཞབས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས། འཛམ་གླིང་རྒྱལ་ཁབ་མང་པོ་གི་ནང་བོད་ནང་གི་གནས་སྟངས་སྤྱི་དང་། ལྷག་པར་དུ་ཁོང་གི་ཞུ་འབོད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་རྡུང་རྡེག་མནར་གཅོད་དང་དྲག་གནོན་འོག་མཐར་བཙོན་ཁང་ནང་འདས་གྲོངས་སུ་གྱུར་པའི་སྐོར་གསལ་བཤད་གནང་རྒྱུ་ལ་ཕེབས་སྐྱོད་གནང་བཞིན་པ་ལྟར། དེང་སྐབས་ཨོ་སི་ཀྲི་ལི་ཡ་གི་ནང་ཕེབས་འབྱོར་གྱིས་གསུང་བཤད་གནང་བཞིན་པ་བཞིན། སྤྱི་ཟླ་3པ་གི་ཚེས་31ཉིན་གྲོང་ཁྱེར་མེལ་བོན་ནང་ཚུགས་ཡོད་པའི་ཉིན་གཉིས་རིང་གི་ཨོ་སི་ཀྲི་ལི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཐོག་གོང་ཞུས་གཏམ་བཤད་དེ་སྤེལ་འདུག་པ་དང་། སྐབས་དེར་ཚོགས་འདུ་ཐོག་ཨོ་སི་ཀྲི་ལི་ཡ་གི་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་དང་བོད་མི་སྤྱི་འཐུས་གདུང་འདུན་སྐྱིད་བཟང་། དེ་བཞིན་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་ཀྱིས་མཉམ་ཞུགས་གནང་འདུག་དེ་སྔོན་གྱི་སྤྱི་ཚེས་28ཉིན་ཨོ་སི་ཀྲི་ལི་ཡ་གི་སྤྱི་ཚོགས་ཞབས་ཞུ་དང་བདེ་སྲུང་སྐོར་གྱི་བློན་ཆེན་ཟུར་པ་རྒྱལ་ཡོངས་ཆབ་སྲིད་ཚོགས་པ་གི་གྲོས་ཚོགས་འཐུས་མི་ཁེ་ཝིན་ཨན་ཌྲུ་སི་ལགས་ཀྱིས་གཙོ་སྐྱོང་གནང་བའི་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་ཉན་ཞིབ་ཚོགས་འདུ་གི་ཐོག་ཉི་མ་ལྷ་མོ་ལགས་ཀྱིས་གཏམ་བཤད་སྤེལ་བ་རེད། ཐེངས་འདིར་ཉི་མ་ལྷ་མོ་ལགས་ཨོ་སི་ཀྲི་ལི་ཡ་ནང་གཟའ་འཁོར་གཉིས་ཀྱི་ཞུ་གཏུག་སྐོར་སྐྱོད་ནང་གྲོང་ཁྱེར་སིད་ནི་ནང་རྟེན་གཞི་བྱས་པའི་ཁྲིམས་རའི་སློབ་གྲྭ་ཆེན་མོ་ནང་དང་། དེ་བཞིན་ཡུལ་དེའི་གི་རྒྱ་རིགས་ཁག་ཅིག་དང་མཇལ་འཕྲད་ཀྱིས་ཞུ་གཏུག་ལས་འགུལ་སྤེལ་བ་རེད། ཡང་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཞིག་གིས་རྒྱ་ནག་གིས་ཚོང་ཐད་ལ་ལོག་སྤྱོད་ཀྱི་བྱ་སྤྱོད་སྤེལ་བཞིན་པ་ལ་ཨ་རི་ཕྱོགས་ནས་གདོང་ལེན་གྱི་ཁ་གཏད་བཅག་འགོ་བཙུགས་བཞིན་ཡོད་ཅེས་རྒྱ་ནག་གི་རྒྱལ་ས་པེ་ཅིན་ནས་བརྗོད་འདུག་རོའི་ཊར་གསར་ཁང་གིས་སྤྱི་ཚེས་1ཉིན་གནས་ཚུལ་སྤེལ་བ་ལྟར་ན། འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཨ་རི་དང་རྒྱ་ནག་བར་གཉིས་ཀྱི་ཚོང་གི་གནས་སྟངས་ཛ་དྲག་ཆེ་རུ་འགྲོ་མིན་ལ་མ་ལྟོས་པར། ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཨེ་ལི་ཛ་བེཐ་ཝོ་རེན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚམས་གཟིགས་ཕེབས་པ་ཞིག་དང་བསྟུན། གོང་ཞུས་གནས་ཚུལ་དེ་བརྗོད་པ་དང་། ཡང་ཁོང་གིས་ཕྱོགས་གཉིས་བར་གྱི་དཔལ་འབྱོར་གྱི་གོ་བསྡུར་ལོ་མང་བྱས་རྗེས་ཨ་རིའི་སྲིད་ཇུས་བཟོ་མཁན་ཚོ་ད་ནས་བཟུང་རྒྱ་ནག་ལ་ཁྲོམ་ར་སྒོ་ཕྱེ་དགོས་པའི་གནོན་ཤུགས་ཆེ་ཙམ་སྤྲད་རྒྱུ་གི་འགོ་བརྩམས་བཞིན་ཡོད་ལ། མ་ཟད་ཨ་རིས་རྒྱ་ནག་ཕྱོགས་ཀྱི་སྲིད་ཇུས་ལོ་མང་རིང་ལོག་སྤྱོད་ལག་བསྟར་བྱས་པ་ཤེས་རྟོགས་ཀྱིས་ད་ནས་བཟུང་ཕྱོགས་གཉིས་བར་གྱི་འབྲེལ་ལམ་བསྐྱར་སྒྲིག་གནང་འགོ་བརྩམས་བཞིན་ཡོད་ཅེས་སོགས་གསར་འགོད་པ་ལ་གསུངས་འདུག་ཨ་རིའི་གྲོས་ཚོགས་འཐུས་མི་ཨེ་ལི་ཛ་བེཐ་ཝོ་རེན་གྱིས་ཐེངས་འདིའི་འོག་གི་རྒྱ་ནག་གི་གཟིགས་སྐོར་ནང་རྒྱ་ནག་གི་དཔལ་འབྱོར་སྲིད་ཇུས་སྐོར་གྱི་སྲིད་བློན་གཞོན་པ་དང་བདེ་སྲུང་བློན་ཆེན་སོགས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་ཀྱིས་ཚོང་གི་གནད་དོན་དང་བྱང་ཀོ་རི་ཡ་གི་སྐོར་གླེང་མོལ་གནང་ཡོད་འདུག་ཁོང་གིས་རྒྱ་ནག་གི་དཔོན་རིགས་ཚོ་ལ་གལ་སྲིད་རྒྱ་ནག་གིས་གཞི་རྩ་གི་འགྲོ་བ་མིའི་ཐོབ་ཐང་ཐད་ལ་བརྩི་སྲུང་མ་བྱས་ན། ཆ་ཚང་རང་བཞིན་གྱི་དཔལ་འབྱོར་ལམ་ལུགས་མང་ཙམ་ཡོང་བ་ལ་ཨ་རི་ཕྱོགས་ནས་རྒྱབ་སྐྱོར་གནང་ཐབས་མེད་སྐོར་བརྗོད་ཡོད་ཅེས་གསར་འགོད་པ་ལ་ཡང་གསུངས་འདུག་ཨ་རིའི་གྲོས་ཚོགས་འཐུས་མི་ཨེ་ལི་ཛ་བེཐ་ཝོ་རེན་གྱིས་རྒྱ་ནག་གི་འཚམས་གཟིགས་འདི་ནི་ཨ་རིའི་སྲིད་འཛིན་ཊམ་ཕ་གིས་ རྒྱ་ནག་གིས་ཨ་རི་གི་ཤེས་ཡོན་གྱི་ཐོན་དངོས་བདག་དབང་ལ་སོགས་པ་གི་ཚོང་གི་ཐད་ལོག་སྤྱོད་སྤེལ་བཞིན་པ་གི་བྱ་སྤྱོད་ལ་ཨ་སྒོར་ཐེར་འབུམ་25་ལྷག་ཙམ་རིན་ཐང་ཅན་གྱི་སྒོ་ཁྲལ་ཆད་པ་བཅད་རྒྱུ་གི་གྲ་སྒྲིག་བྱེད་བཞིན་པ་གི་སྐོར་གསུངས་ཡོད་པ་རེད། ཡང་རྒྱ་ནག་གིས་ཕྱིར་ཨ་མི་རི་ཀ་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་ཨ་སྒོར་ཐེར་འབུམ་3་སྤར་ཡོད་འདུག་སྤྱི་ཟླ་3་པ་གི་ནང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཕྱི་རྒྱལ་ནས་ལྕགས་དང་ཧ་ཡང་ནང་འདྲེན་གྱི་སྒོ་ཁྲལ་སྤར་བ་གི་རྗེས་རྒྱ་ནག་གིས་ཨ་མི་རི་ཀ་གི་དངོས་ཟོག་སྣ་ཁ་128་ནང་འདྲེན་གྱི་སྒོ་ཁྲལ་བརྒྱ་ཆ་25་སྤར་ཡོད་པ་དང་། དངོས་ཟོག་དེ་དག་གི་ཁྲོད་ཕག་ཤ་དང་རྒུན་ཆང་སོགས་འདུས་ཡོད་འདུག་ལ། མ་རྩ་ཨ་སྒོར་ཐེར་འབུམ་3་གྱི་སྒོ་ཁྲལ་དེ་གཟའ་ཟླ་བ་སྟེ་སྤྱི་ཟླ་4་པ་གི་ཚེས་2་ནས་དངོས་སུ་འགོ་བཙུགས་ཡོད་འདུག་རྒྱ་ནག་གིས་སྒོ་ཁྲལ་སྤར་དགོས་དོན་ནི་རྒྱ་ནག་གི་ཁེ་ཕན་སྲུང་སྐྱོབ་དང་དོ་མཉམ་ཡོང་ཆེད་ཡིན་ཞེས་པ་དང་། སྔོན་ཙམ་ལ་རྒྱ་ནག་ཕྱོགས་ནས་ཚོང་དོན་གྱི་དམག་འཁྲུག་དགོས་དོན་མེད་ནའང་དཔལ་འབྱོར་ཐོག་གནོད་པ་བྱུང་ཚེ་ཁུ་སིམ་མེར་བསྡད་རྒྱུ་མིན་ཞེས་འདུག་ཨ་རིའི་སྲིད་འཛིན་གྱིས་ཚོང་དོན་གྱི་དམག་འཁྲུག་དགོས་གལ་ཆེ་བ་དང་དེས་ཨ་རི་ལ་ཁེ་ཕན་ཆེ་བ་ཡོད་ལུགས་འགྲེལ་བརྗོད་བྱས་པ་དང་། ཨ་རིའི་གཞུང་ཕྱོགས་ནས་རྒྱ་ནག་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་ཨ་སྒོར་ཐེར་འབུམ་བཅུ་ཕྲག་འགའ་སྤར་རྒྱུ་ཁྱབ་བསྒྲགས་བྱས་ཡོད་ཅིང་། དེ་ལྟར་བྱེད་དགོས་དོན་ནི་རྒྱ་ནག་དང་མཉམ་དུ་ཚོང་འབྲེལ་འགར་དོ་མཉམ་མིན་པའི་ཚོང་དོན་ལག་བསྟར་བྱེད་ཚུལ་དེས་ཨ་རི་གི་བཟོ་ཚོང་ལས་ཁུངས་ཁག་ལ་གྱོང་གུད་ཕོག་གི་ཡོད་ལུགས་འགྲེལ་བརྗོད་བྱེད་བཞིན་པ་དང་། གནད་དོན་དབྱེ་ཞིབ་པ་ཚོས་ཨ་མི་རི་ཀས་ད་དུང་མུ་མཐུད་རྒྱ་ནག་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་འཕར་སྣོན་མང་ཙམ་ལག་བསྟར་བྱ་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། དེ་ནས་སྤྱི་ཚོགས་དཔྱད་གླེང་གི་ལེ་ཚན་ནང་ཉེ་ཆར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཀྱི་དཔེ་མཛོད་ཁང་དུ་བོད་ཀྱི་ཁོར་ཡུག་སྐོར་གསུང་བཤད་གནང་བ་ཞིག་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། དེ་རིང་གི་སྤྱི་ཚོགས་དཔྱད་གླེང་ཞེས་པའི་ཆེད་སྒྲིག་གི་ལེ་ཚན་འདི། ཉེ་ཆར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཀྱི་དཔེ་མཛོད་ཁང་དུ་བོད་ཀྱི་ཁོར་ཡུག་སྐོར་གསུང་བཤད་གནང་བ་ཞིག་རིམ་པས་ངོ་སྤྲོད་འགྲེལ་བརྗོད་ཞུ་གི་ཡིན། ང་སྤྱི་ཚོགས་དཔྱད་གླེང་གི་ལེ་ཚན་གཙོ་སྐྱོང་བ་སངས་རྒྱས་རྡོ་རྗེ་ཡིན། ཐོག་མར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། ཁོར་ཡུག་གི་གནས་སྟངས་ནི། བོད་མི་རིགས་ཀྱི་འབྲེལ་བ་ལས་ཀྱང་ལྷག་པ། བོད་ཀྱི་ས་ཁྱོན་དང་འབྲེལ་བ་ཡོད་པ་ཞིག་ཆགས་ཀྱི་ཡོད་སྐོར་འདི་འདྲ་ཞིག་གསུངས་སོང་། ད་ཁོར་ཡུག་གི་གནས་སྟངས་ཀྱི་ཆ་ནས་བྱས་པ་ཡིན་ན། བོད་ཀྱི་མི་རིགས་དང་འབྲེལ་བ་ལས་ལྷག་པ་ཅིག་གིས་བོད་ཀྱི་ས་ཁྱོན་དང་འབྲེལ་བ་ཡོད་པ་ཅིག་རེད། བོད་ལ་ཡ་ད་ལྟ་ཆོལ་ཁ་གསུམ་གྱི་གནས་ཡུལ་དུ་བོད་ཀྱི་ས་ཆ་དེ་གནའ་སྔ་མོ་ནས་ཕྱོགས་གང་ག་ནས་ཡ་རི་མཐོ་བས་བསྐོར་ཏེ་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་གསུངས་པ་ནང་བཞིན་ཁོ་ས་བབ་གནས་སྟངས་དེ་དེ་རང་ཆགས་བསྡད་ཀྱི་རེད། བྱས་ཙང་དེ་འདས་པའི་ལོ་ལྔ་དྲུག་བདུན་བརྒྱད་ཅིག་ནང་ལ་ཕལ་ཆེར་ད་བརྗེད་དགོས་དེ་འདྲ་ཡིན་གྱི་རེད། ང་ཚོའི་ཚིག་གསར་པ་ཅིག་གི་ཌོག་ཊར་བན་དྷ་ན་ཤི་ཝ་གི་རྩོམ་ཡིག་ཅིག་ནས་འགོ་བཙུགས་ཏེ་ཚིག་གསར་པ་ཅིག་བེད་སྤྱོད་བཏང་ཡོད་རེད། ད་ད་རེས་སེམས་ཚིག་ཡོངས་གྲགས་རེད་ཅེས་ཚང་མས་ཚིག་འདི་བེད་སྤྱོད་བཏང་འདུག་ཁས་ལེན་བྱས་ཡོད་རེད། འཇིག་རྟེན་གྱི་སྣེ་མོ་གསུམ་པ། ད་འཇིག་རྟེན་གྱི་སྣེ་མོ་གཉིས། ས་ཡི་གོ་ལའི་ལྷོ་ཕྱོགས་ཀྱི་མཐའ་མ་དེ་དང་། ས་ཡི་གོ་ལའི་བྱང་ཕྱོགས་ཀྱི་མཐའ་མ་གཉིས་པོ་དེ། ད་འཁྱགས་རོམ་དང་དེ་འདྲ་ཡོད་ས་དེ། ས་ཡི་གོ་ལའི་སྣེ་མོ་གཉིས། The South Pole དང North Pole ཟེར་ནས་ཡོད་རེད་པ། ཡང་རིན་པོ་ཆེ་མཆོག་གིས། དེང་སང་ཚན་རིག་པ་ཚོས་ཡོངས་གྲགས་སུ་བཤད་བཞིན་པའི། བྱང་གི་རྩེ་མོ་དང་ལྷོ་ཡི་རྩེ་མོ་དང་མཚུངས་པའི། རྩེ་མོ་གསུམ་པ་བོད་མཐོ་སྒང་འདི་ནི། རྩེ་མོ་གཞན་གཉིས་དང་མི་འདྲ་བར། ཁ་ཐུག་མི་ཡི་ལྟེ་གནས་ཡོད་པའི་རྒྱལ་ཁབ་དང་། ལུང་པ་དེ་ཚོ་དང་འབྲེལ་བ་ཡོད་པ་ཞིག་ཆགས་བསྡད་ཡོད་པ་རེད་ཅེས་གསུངས་སོང་། ད་ད་ལྟ་བོད་ལྗོངས་ནི་ཡ་Third Pole ད་རྩེ་མོ་གསུམ་པ་ཟེར་ཡ་དེ་འདྲ་བ་རེད། བྱས་ཙང་། བྱང་གི་རྩེ་མོ་དང་ལྷོ་ཡི་རྩེ་མོ་དང་མཚུངས་པ་ཅིག་ད་རྩེ་མོ་གསུམ་པ་བོད་དེ་ཡ། ད་དབུས་ཀྱི་རྩེ་མོ་ར་བྱས་པ་རེད་པ། དེ་ཡིས་སའི་གོ་ལའི་ཡོངས་རྫོགས་ཀྱི་ཁོར་ཡུག་གི་གནས་བབ་ད་ད་རེས་སང་ཉིན་གོ་ལ་ཚ་དྲོད་རྒྱས་པའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ག་ནང་བཞིན་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། འདི་ global warming, climate change འདི་གཉིས་པོ་དེ་ད་ད་ལྟ་འཇིག་རྟེན་གྱི་འགྲོ་བ་མི་རིགས་སྤྱི་ཡོངས་ནས་ཡང་ཀླན་ཀ་ཆེ་ཤོས་ཀྱི་ཅེ་ལེན་ཇི་ཆེ་ཤོས་ཀྱི་གནས་ཚུལ་གཉིས་ཆགས་བསྡད་ཡོད་རེད། ད་འདི་ལ་ཚང་མས་གནས་ཚུལ་དེའི་ནང་ལ་བོད་ཀྱི་སའི་ཁོར་ཡུག་གི་གནས་བབ་དེ་དེ་བས་ཀྱང་གི་རྩེ་མོ་གསུམ་པའི་གནས་སྟངས་ཀྱི་ཐོག་ནས་རྩེ་མོ་གཞན་པ་གཉིས་པོ་དེ་ཐད་ཀར་མི་ཡི་ལྟེ་གནས་ཡོད་པའི་རྒྱལ་ཁབ་དང་ལུང་པ་དེ་ཚོ་ལ་དེ་ཙམ་གྱི་འབྲེལ་བ་ཡོད་པ་མ་རེད། ཇི་ཙམ་བོད་ཀྱི་མཐོ་སྒང་དེ་འབྲེལ་བ་ཡོད་པ་ནང་བཞིན། ལྷག་པར་དུ་བོད་མཐོ་སྒང་ནི་ཨེ་ཤེ་ཡ་དང་། ལྷོ་ཤར་ཨེ་ཤེ་ཡ་ཡོངས་རྫོགས་དང་ཐད་ཀར་འབྲེལ་བ་ཆགས་བསྡད་པ་ཞིག་དང་། བོད་མཐོ་སྒང་ནི་ཆུ་ཆེན་པོ་བརྒྱད་དང་། ཡང་ན་ཆུ་ཆེན་པོ་13་གྱི་འབྱུང་ཁུངས་ཆགས་བསྡད་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། བོད་ཀྱི་མཐོ་སྒང་དེ་ཨེ་ཤེ་ཡ་དང་ལྷོ་ཤར་ཨེ་ཤེ་ཡ་ཡོངས་རྫོགས་ལ་ཡང་འབྲེལ་བ་ཆགས་བསྡད་རེད། ད་དེ་གནས་སྟངས་ག་རེ་ཆགས་པ་རེད་ཟེར་ན། ཆུ་བོ་ཆེན་པོ་བརྒྱད་ཟེར་ནས་ལབ་དགོས་རེད། ད་ཡོངས་གྲགས་རང་གཅིག་ལ་ཡང་། ཆུ་བོ་ཆེན་པོ་བཞི་དེ་བོད་ནས་འགོ་བཙུགས་བྱས་རྒྱ་གར་གྱི་བརྒྱུད་ནས་རྒྱ་མཚོར་འགྲོ་བ་རེད། ཆུ་བོ་ཆེན་པོ་གཞན་པ་བཞི་དེ་བོད་ནས་འགོ་བཙུགས་བྱས་རྒྱ་ནག་ལ་སོགས་པའི་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་གཞན་པ་ཚོའི་བརྒྱུད་ནས་ རྒྱ་མཚོར་འགྲོ་དགོས་རེད། ད་དེ་ནས་ཆུ་བོ་བརྒྱད་ཀྱི་ཐོག་ལ་ད་དུང་ཆུ་བོ་གཉིས་བསྣན་ནས་ཆུ་བོ་10་བྱས་ཡས་དང་། ཡང་ཆུ་བོ་13་བྱས་ཡས་དང་། དེ་འདྲ་ཡི་ད་དེར་སང་ནི་ཁོར་ཡུག་གི་སྐད་ཆ་བཤད་ཚུལ་ད་དེ་ཁོ་རྣམ་གྲངས་ཙམ་ཞིག་རེད། གང་ལྟར་བོད་ཀྱི་མཐོ་སྒང་ནས་འབབ་པའི་ཆུ་བོ་ཆེན་པོ་དེ་བཅས་དེ་ཁྱིམ་མཚེས་རྒྱལ་ཁབ་20་རྩ་གྲངས་ཅིག་ལ་ཡ་ཕན་ནུས་འགྲིག་གི་ཡོད་རེད། ལྷོ་ཤར་ཨེ་ཤི་ཡ་གི་མི་འབོར་ཧ་ལམ་བརྒྱ་ཆ་40་ཞེ་གྲངས་ཅིག་ཆུ་འདི་ལ་བརྟེན་ནས། ད་དེའི་མི་འབོར་གྲངས་ཀ་དེ་ཚོ་ཡོད་རེད། ངས་ད་བརྗེད་ཚར་ཤག་མ་གཏོགས་གི་ག་ཚད་ཅིག་ང་ཚོའི་བོད་ནས་འབབ་པའི་ཆུ་བོ་ཚོ་ལ་བརྟེན་པ། ཡང་རིན་པོ་ཆེ་མཆོག་གིས་བོད་ཀྱི་ཆུ་བོ་ཡི་གནད་དོན་གྱི་རྐྱེན་པས། རྒྱུན་དུ་རྒྱ་དཀར་ནག་གཉིས་བར་གྱི་འབྲེལ་ལམ་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་སྐོར་འདི་འདྲ་ཞིག་གསུངས་སོང་། རྒྱ་མི་རང་གི་མཁས་པ་གཅིག་གིས་དེབ་ཅིག་བྲིས་འདུག་བོད་ཀྱི་ཆུས་རྒྱ་ནག་སྐྱོབ་ཀྱི་རེད་ཟེར་ཡ་ཅིག་དེ་རྒྱ་སྐད་ལ་བྲིས་པའི་དེབ་དེ་སྐད་གྲགས་ཆེན་པོ་རེད། དེ་རིང་སང་ཉིན་ཁོར་ཡུག་དོ་སྣང་བྱེད་མཁན་མང་པོ་ཅིག་གིས་རྦད་དེ་དབྱིན་ཇི་ནང་ལ་བསྒྱུར་མི་བསྒྱུར་རེད་བསམ་འདུག་འདི་མི་མེད་ངས་ཤེས་ཡ་མེད། བར་ལམ་ངས་དོ་སྣང་བྱེད་ཡ་མ་བྱུང་། དེ་འདྲ་ཡིན་ཙང་ལྷོ་ཤར་ཨེ་ཤི་ཡ་གི་ནང་ལ་གནས་པའི་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་གཉིས་ཆར་ནང་གནས་པའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་ཁོར་ཡུག་གི་གནས་སྟངས་དེ་བོད་ཀྱི་ཁོར་ཡུག་གི་གནས་སྟངས་ལ་མཐའ་གཅིག་ཏུ་རག་ལས་ཡོད་པ་ཅིག་ལྷག་པར་དུ་ཆུ་དེ་ཚོའི་དབང་གིས་ཨ་ནི་ཞེ་པོ་ཅིག་གི་འབྲེལ་བ་ཆགས་བསྡད་པ་ཅིག་ད་བར་ལམ་གནས་ཚུལ་ཚང་མ་གསལ་རུ་གསལ་རུ་འགྲོ་གི་ཡོད་རེད། རྒྱ་དཀར་ནག་གི་འབྲེལ་ལམ་ལྟ་བུར་ཆ་མཚོན་པ་ཡིན་ན་ཡང་། བོད་ནས་འབབ་པའི་ཆུ་རྒྱུན་དེ་ཚོའི་བེད་སྤྱོད་བྱེད་སྟངས། ཆུ་ཤུགས་གློག་འདོན་བྱེད་སྟངས། ཆུ་རགས་རྒྱབ་སྟངས། དེ་ཚོའི་ཐོག་ལ་ད་ག་དུས་ཡིན་ནའི་འགལ་ཟླ་དང་ཀླན་ཀ་ཡོད་བསྡད་པ་ཞིག་མ་གཏོགས་ཀླན་ཀ་མེད་པ་ཡོང་ཡ་མི་འདུག་བོད་ཀྱི་ཁོར་ཡུག་གི་གནས་བབ་དེ་རྒྱལ་སྤྱིའི་གནས་བབ་དང་འབྲེལ་བ་ཆགས་ཀྱི་ཡོད་པ་ཞིག་ལས་བོད་པ་གཅིག་པུ་དང་བོད་མི་ས་ཡ་དྲུག་ཁོ་ན་ལ་འབྲེལ་བ་ཆགས་ཀྱི་ཡོད་པ་ཞིག་མ་རེད་ཅེས་ནན་ཏན་ཞིག་གསུངས་སོང་། བོད་ཀྱི་ཁོར་ཡུག་གི་གནས་བབ་འགྱུར་ལྡོག་ཕྱིན་པ་དེས་བོད་མི་ཙམ་ལ་ཕན་གནོད་འབྲེལ་བ་དེ་བཤད་མ་དགོས་པ་བྱས་ནས། རྒྱ་ནག་ཡོངས་རྫོགས། རྒྱ་གར་ཡོངས་རྫོགས། དེའི་བར་ལ་ཡོད་པའི་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་མང་ཆེ་བ་ཞིག་ཐོག་གནས་ཚུལ་དང་འབྲེལ་བ་གཏིང་ཟབ་པོ་ཞིག་ཆགས་བསྡད་པ་ཡིན་དུས་སྐབས་ལ། ཁོར་ཡུག་གི་གནས་བབ་དེ་རྒྱལ་སྤྱིའི་གནས་བབ་ཅིག་རེད་མ་གཏོགས། བོད་པ་རང་རྐྱང་རྐྱང་གི་བོད་མི་ས་ཡ་དྲུག་རྐྱང་རྐྱང་གི་གནས་སྟངས་ཅིག་འབྲེལ་བ་ཡོད་པ་ཅིག་ཆགས་མེད་པ་དེ་གསལ་པོ་ཞིག་རེད། སྔོན་མ་བོད་དེ་རང་དབང་ཡོད་པའི་སྐབས་སུ། རྒྱ་དཀར་ནག་གཉིས་བར་ས་མཚམས་གང་ལ་ཡང་དམག་ཤོར་བའི་ལོ་རྒྱུས་མེད་པར། བོད་ནི་རྒྱ་དཀར་ནག་གཉིས་བར་གྱི་བར་མཚམས་ལྟ་བུ་ཞིག་ཆགས་ཀྱི་ཡོད་སྐོར་འདི་འདྲ་ཞིག་གསུངས་སོང་། ཨེ་ཤ་ཡའི་ནང་ལ་མི་འབོར་མང་ཤོས་དང་རྒྱལ་ཁབ་ཆེ་ཤོས་རྒྱ་དཀར་ནག་གཉིས་རེད། རྒྱལ་ཁབ་དེ་གཉིས་ཀྱི་བར་ལ་ད་ལྟའི་གནས་སྐབས་ལ་ཀི་ལོ་མི་ཊར་3600་ག་ཚོད་ཡིན་ན་ད་ངས་གྲངས་ཀ་བྱས་ཏེ་དྲན་གྱི་མི་འདུག་མ་གཏོགས་ཀི་ལོ་མི་ཊར་3000་བརྒལ་བ་ཞིག་གི་ས་མཚམས་དེ་རྒྱ་དཀར་ནག་གཉིས་བར་ལ་ད་མཐུད་བསྡད་ཡོད་རེད། བོད་རང་དབང་ཡོད་པའི་སྐབས་ལ་རྒྱ་དཀར་ནག་གཉིས་པོ་དེ་ག་པ་ལས་ས་མཚམས་ཐུག་ཡ་ཡོད་མ་རེད། བྱས་ཙང་ཁོ་ཚོའི་ས་མཚམས་གཉིས་ཀྱི་བར་ལ་ཡང་བར་མཚམས་ནས་བཟོ་བ་ཅིག་ཅ་ལག་གཉིས་སྒམ་ནང་ལ་བཅུག་པའི་སྐབས་ལ་ཅ་ལག་ཆག་ཆོག་ཆོག་གཉིས་སྒམ་ནང་ལ་བཅུག་པའི་སྐབས་ལ་གཅིག་གིས་གཅིག་ལ་མི་བརྡར་ཡ་དང་བརྡབ་མི་འགྲོ་ཡ་དོན་དག་ལ་པར་དེ་ཤོག་བུ་རབ་ཅིག་ཚང་རྒྱབ་འགྲོ་བ་སྤྲིན་པའི་ར་བ་དེ་འདྲ་ཤོག་བུ་རབ་ད་རེས་སང་ཉིན་ཤོག་དཀར་པོ་སོག་སོག་དེ་འདྲ་འདུག་ཨ། དེ་འདྲ་བཅུག་བཅུག་འདུག་ཨ། བྱས་ཙང་བོད་པ་དེ་དེའི་བཟོ་འདྲ་ཞིག་རེད། རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ་རྒྱ་བོད་ཧོར་གསུམ་གྱི་བར་ལ་ཡ་བར་མཚམས་ཀྱི་བཟོ་འདྲ་ཞིག་འཇིག་རྟེན་ཆགས་པ་ནས་བྱས་ནས་1951་གི་བར་དུ་བསྡད་པ་ཡིན་ཙང་། རྒྱ་དཀར་ནག་དམག་ཤོར་བ་ཟེར་རྒྱ་དཀར་ནག་མ་མཐུན་པ་ཆགས་པ་ཟེར་དེ་བྱུང་རབས་ནང་རྩ་ནས་བྱུང་ཡོད་མ་རེད། ཡིན་ན་ཡང་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ཏུ་ཕྱིན་པ་ནས་བཟུང་རྒྱ་དཀར་ནག་གཉིས་བར་ག་དུས་ཡིན་ན་ཡང་འབྲེལ་ལམ་བཟང་པོ་ཞིག་ཡོང་མི་ཐུབ་པའི་གནས་སྟངས་དེ་ཆགས་པ་རེད་ཅེས་གསུངས་སོང་། ད་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་འོག་ལ་ཕྱིན་པའི་རྗེས་ལ་ཡ་ད་ག་དུས་ཡིན་ན་ཡང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དེ་བཟང་པོ་ཞིག་ཡོང་མི་ཐུབ་ཡ་དང་། ད་གང་ལྟར་ག་ཚོད་འབྲེལ་ལམ་བཟང་པོ་ཕྱིན་པ་ཡིན་ན་ཡང་གྲོགས་པོ་ཆགས་མི་ཐུབ་ཡ། ཁོ་རང་ཚོ་རང་གིས་ལབ་ཡོད་རེད། ད་ང་ཚོས་འབྲེལ་ལམ་ཞེ་དྲག་ཡག་པོ་ཕྱིན་པ་ཡིན་ན་འགྲན་བསྡུར་བྱེད་མཁན་གཉིས་ཆགས་ཀྱི་རེད། མ་གཏོགས་པའི་རོགས་རེས་བྱེད་མཁན་གཉིས་ཆགས་ཐུབ་ཡ་ཁག་པོ་རེད། ཅེས་དེ་ཚོ་ད་དེའི་གནས་ཚུལ་དེ་ག་པར་ཐུག་བསྡད་ས་མཚམས་ལ་ཐུག་བསྡད་ཡོད་རེད། དེ་རིང་གི་ཆེད་སྒྲིག་ལེ་ཚན་དེ་ངོ་སྤྲོད་ཞུས་ཟིན་པ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བ་གི་མཛད་སྒོ་ཐོག་རྒྱ་གར་གྱི་གནས་དཔོན་རིགས་ཤིག་གིས་རྒྱ་གར་ནང་ཡོད་པའི་བོད་མི་ཚོ་རྒྱ་གར་གྱི་དམིགས་བསལ་སྐུ་མགྲོན་ཞིག་ཏུ་ངོས་འཛིན་གནང་གི་ཡོད་ཅེས་གསུངས་འདུག་ རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཐོག་རྒྱ་གར་རིག་གཞུང་དང་ཡུལ་སྐོར་སྤྲོ་འཆམ་བློན་ཆེན་སྐུ་ཞབས་མ་ཧེ་ཤ་ཤར་མ་མཆོག་གིས་ཕན་ཚུན་གཉིས་ཀྱི་མཛའ་འབྲེལ་གྱི་འབྲེལ་ལམ་ཐོག་ནས་ཡིན་པ་ཡིན་ནའང་འདྲ། སྐུ་རྒན་གཞོན་གཉིས་ཀྱི་འབྲེལ་བ་གི་སྐོར་ཡིན་ནའང་རེད། དེ་བཞིན་བླ་སློབ་གཉིས་ཀྱི་འབྲེལ་བ་གི་བར་ཐུགས་རྗེ་ཆེ་ཞུ་དགོས་པའི་གནད་དོན་གང་ཡང་མཐོང་གི་མེད། འཕགས་བོད་གཉིས་ལ་ལོ་ངོ་སྟོང་གི་རིང་ནས་མཛའ་བརྩེ་གི་འབྲེལ་ལམ་དེ་རྒྱ་རྩིས་གང་ལ་བཞག་ན་ཚད་འཇལ་ཐུབ་ཀྱི་མེད། རྒྱ་གར་རིག་གཞུང་ནང་འཛམ་གླིང་ཡོངས་རྫོགས་ཁྱིམ་ཚང་གཅིག་ཡིན་པའི་ལྟ་ཚུལ་འཛིན་བཞིན་ཡོད། ཁྱེད་ཚོ་ཐུགས་རྗེ་ཆེ་ཞུ་རྒྱུ་གི་ཀུན་སློང་ཙམ་མ་ཟད། གོང་དུ་གླུ་དབྱངས་སོགས་ནས་རྣམ་འགྱུར་གསལ་སྟོན་གནང་བ་དེ་དག་གིས་སེམས་འགུལ་ཧ་ཅང་ཐེབས་ནས་མིག་ཆུ་མིག་ཁེངས་སོང་། བཙན་བྱོལ་བ་གི་གནས་སྟངས་འོག་དཀའ་ངལ་ཇི་འདྲ་ཞིག་ཡོད་པ་ངས་ཚོར་ཐུབ་ཀྱི་འདུག་བོད་མི་ཚོ་ང་ཚོ་གི་བཀུར་འོས་པའི་སྐུ་མགྲོན་ལས་བཙན་བྱོལ་བ་ཞིག་ལ་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་ང་ཚོ་ཁྱེད་བོད་མི་ཚོ་ནང་མི་གཅིག་ལྟ་བུ་ལ་འཛིན་གྱི་ཡོད། གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འཕགས་བོད་གཉིས་ཀྱི་ཆོས་དང་རིག་གཞུང་སོགས་མཛའ་བརྩེ་གི་འབྲེལ་བ་ནི་མེ་ཏོག་དང་མེ་ཏོག་གི་དྲི་ཞིམ་ལྟ་བུ་ཆགས་ཡོད་སྟབས། ཁ་བྲལ་ཐབས་ཟེར་བ་ཧ་ལམ་མི་སྲིད་པ་ཞིག་རེད། དེར་བརྟེན་ཐུགས་རྗེ་ཆེ་ཞུ་དགོས་པའི་གནད་དོན་རྩ་བ་ནས་མེད། འཕགས་བོད་གཉིས་ལོ་རྒྱུས་ཐོག་ཆོས་དང་རིག་གཞུང་ལེགས་བྱང་གི་འབྲེལ་བ་དེ་དག་དུས་ད་ལྟ་བར་མུ་མཐུད་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་རྒྱུན་འཛིན་གཅེས་སྐྱོང་གནང་མུས་ཡིན། དེའི་ཐོག་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རླབས་ཆེན་གྱི་མཛད་རྗེས་འཇོག་གནང་མཛད་ཡོད། མགོན་པོ་གང་ཉིད་རྒྱ་གར་དུ་ཞབས་སོར་འཁོད་མཚམས་དགོན་སྡེ་དང་སློབ་གྲྭ་སོགས་གསར་འཛུགས་མཛད་པ་མ་ཟད། མངའ་འོག་གི་བློན་ཆེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་ཝཱ་ཎ་བོད་ཀྱི་མཐོ་སློབ་ལྟ་བུ་རྒྱ་གར་ནང་ཙམ་མ་ཟད། འཛམ་གླིང་ས་ཕྱོགས་གང་ས་ལ་བོད་ཀྱི་གནའ་བོའི་སྲོལ་རྒྱུན་རིག་གནས་དར་སྤེལ་མཛད་བཞིན་པར་བརྟེན། རྒྱ་གར་སྲོལ་རྒྱུན་རིག་གནས་ལ་འཛམ་གླིང་ཁྱོན་དུ་ཚད་མཐོ་བོའི་གདེང་འཇོག་ཐོབ་བཞིན་ཡོད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཚབ་མཛད་ནས་སྟོན་པ་བཅོམ་ལྡན་འདས་ཀྱི་འཚེ་མེད་ཞི་བ་དང་བྱམས་བརྩེ་གི་བསླབ་བྱ་དེ་དག་འཛམ་གླིང་ཕྱོགས་ཀུན་ཏུ་དར་སྤེལ་མཛད་ཡོད། ༸གོང་ས་ཏཱ་ལའི་བླ་མ་མཆོག་ཕྱིར་རང་ཡུལ་དུ་ཆིབས་བསྒྱུར་བསྐྱངས་རྒྱུ་དེ་བོད་མི་ཚང་མ་གི་རྨི་ལམ་ནང་ཡོད་པ་བཞིན། ང་ཚོ་ཀྱང་རྨི་ལམ་དེ་མངོན་འགྱུར་ཡོང་ཐུབ་པའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་སོགས་གསུངས་འདུག་ཡང་བོད་མི་གི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་བའི་ཆ་ཤས་སུ་རྒྱལ་ས་ལྡི་ལི་ལ་ཡོད་པའི་རྒྱལ་སྤྱི་གི་ཚོགས་ཁང་ཆེན་མོ་གི་ནང་ཉིན་གསུམ་རིང་བོད་ཀྱི་རིག་གཞུང་དུས་སྟོན་ཞིག་གོ་སྒྲིག་ཞུ་རྒྱུ་ཡིན་འདུག་སྤྱི་ཟླ་4་བ་གི་ཚེས་2་ནས་ཚེས་4་བར་ཉིན་གསུམ་རིང་རྒྱལ་ས་ལྡི་ལི་གི་རྒྱལ་སྤྱི་གི་ཚོགས་ཁང་ཆེན་མོ་ནང་བོད་ཀྱི་ཆོས་དང་རིག་གཞུང་། སྒྱུ་རྩལ། གསོ་བ་རིག་པ། བསྟན་བཅོས། བོད་དང་བོད་མི་གི་སྐོར་གྱི་གློག་བརྙན། དེ་བཞིན་ཤེས་ཡོན་དང་འབྲེལ་བའི་བྱ་གཞག་སོགས་ཀྱི་དུས་སྟོན་ཞིག་ཚོགས་གཏན་འཁེལ་འདུག་ཉིན་གསུམ་གྱི་དུས་སྟོན་ཐོག་བོད་ཀྱི་རིག་གཞུང་འཁྲབ་སྟོན་དང་སྐུ་ཐང་བཞེངས་སྟངས་ཀྱི་འགྲེམས་སྟོན། ཤིང་བཟོ་དང་ལྕགས་བཟོ། བོད་ཡིག་ཡིག་གཟུགས། འཇིམ་བཟོ། རྡུལ་ཚོན་དཀྱིལ་འཁོར། རམ་གདན་དང་སྤང་གདན་འཐག་ལས། པར་གྱི་འགྲེམས་སྟོན། དེ་བཞིན་བོད་ཀྱི་འབྲོག་པ་གི་མི་ཚེ་སྐྱེལ་ཚུལ་གྱི་འགྲེམས་སྟོན་སོགས་གནང་རྒྱུ་ཡིན་འདུག་ཡང་བོད་ཀྱི་དུས་སྟོན་གྱི་ཉིན་དང་པོ་སྤྱི་ཚེས་2་ཉིན་རྟའུ་སི་ཏུ་རིན་པོ་ཆེ་མཆོག་ནས་ནང་པའི་གི་གཞུང་ནས་དྲན་ཤེས་ཉིན་ཞག་ཅེས་པའི་གི་བརྗོད་གཞི་གི་ཐོག་གསུང་བཤད་གནང་རྒྱུ་དང་། བོད་དང་རྒྱ་གར་བར་གནའ་བོའི་གི་འབྲེལ་བ་དང་ད་ལྟ་གི་གནས་སྟངས་ཀྱི་བརྗོད་གཞི་གི་ཐོག་མཁས་པའི་གི་བགྲོ་གླེང་ཞིག་ཀྱང་གནང་རྒྱུ་ཡིན་འདུག་ལ། བགྲོ་གླེང་ཐོག་གསུང་བཤད་གནང་མཁན་ཁོངས་སུ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ། རྒྱལ་ས་ལྡི་ལི་གི་སྤྱི་ཁྱབ་བློན་ཆེན་ཟུར་པ་ཤེ་ལ་དིག་སི་ཏི། དེ་བཞིན་རྒྱ་གར་གྱི་མཁས་དབང་སྐུ་ཞབས་ཀ་པི་ལ་ཝེ་ཙི་ཡན་དང་ལྕམ་སོ་དི་ལགས་སོགས་ཡོད་འདུག་ཡང་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཚོགས་འཆར་ཡོད་པའི་བོད་ཀྱི་རིག་གཞུང་དུས་སྟོན་ཐོག་ཆེད་ཕེབས་གནང་འདུག་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་སྤེལ་བ་ལྟར་ན། སྤྱི་ཚེས་1་ཉིན་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གོང་ཞུས་ལྡི་ལི་ལ་བོད་མི་གི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་ལོ་གཅིག་རིང་གི་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་གྱི་ཆ་ཤས་སུ་ཡིན་པ། བོད་ཀྱི་རིག་གཞུང་དུས་སྟོན་ཚོགས་འཆར་ཐོག་ཆེད་ཕེབས་གནང་ཟིན་ཡོད་པ་འཁོད་འདུག་རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། ཉི་ཧོང་གི་གསར་འགོད་པ་ཞིག་ཟླ་སྔོན་མ་ནང་བོད་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་གྱི་དགོན་སྡེ་ཁག་དང་རྫོང་གི་གྲོང་སྡེ་བཅས་ལ་གཟིགས་སྐོར་ཕེབས་ཡོད་སྐོར་ཟླ་བ་སྒྲོལ་མ་ལགས་ཀྱིས་གནས་ཚུལ་བཏང་བ་གསན་རོགས་ཞུ། མི་བརྗོད་འདོད་མེད་པའི་གནས་ཚུལ་ངོ་སྤྲོད་པས་རེས་གཟའ་པ་སངས་ཉིན་བརྗོད་དོན་ལ། 2018年2月初，据日本新闻记者走访了青海黄南州寺院，佛陀中最大的画像被黄布覆盖着，人看不清楚内容，但黄布被揭开，才知道这是达赖喇嘛的画像。虽然低声告诉记者， ཉི་ཧོང་གི་གསར་འགོད་པ་སླར་ཡང་དལ་འབྱོར་བྱུང་ཟེར་བ་ཞིག་རྨ་ལྷོ་རོང་འབྲོག་ཁུལ་དུ་གཟིགས་སྐོར་ལ་ཕེབས་པའི་རྗེས་ཁུལ་འདིར་མིག་མཐོང་ལག་སོན་བྱུང་བའི་གནས་ཚུལ་ཁག་རྩོམ་ཡིག་བརྒྱུད་ནས་ཕྱོགས་བསྒྲགས་བྱས་ཡོད་ལུགས་བཅས་གནས་ཚུལ་ངོ་སྤྲོད་པ་ཡིས་གོང་ཞུས་ཉི་ཧོང་གི་གསར་འགོད་པས་བྲིས་པའི་རྩོམ་ཡིག་གསུང་སྒྱུར་བྱས་ཏེ་བརྗོད་དོན་ལ། རྨ་ལྷོ་ཁུལ་གྱི་དགེ་འདུན་པ་ཚོ་ཡིས་གསར་འགོད་པ་ལ་དགོན་སྡེ་ཁག་ཏུ་གོང་ས་མཆོག་གི་སྐུ་པར་བཀག་ཉར་བྱས་ཡོད་པ་འདི་དག་ཡང་ས་གནས་སྲིད་གཞུང་གི་འབྲེལ་ཡོད་ཚན་པས་མ་མཐོང་བའི་ཆེད་དུ་ཆེད་མངགས་རས་གཡོགས་ཏེ་འབྲི་བྱུང་བྱས་ཚེ་དད་པ་ དམ་འཛིན་མི་དགོས་པ་དང་སྔོན་ཤེས་མི་ཐུབ་པའི་དགེ་མཚན་ཡོད་ལུགས་གསུངས་ཡོད་ལུགས་བཅས། 2018ལོ་ཡི་ཕྱི་ཟླ་2པའི་ཟླ་འགོ་སྟེ་ཉི་ཧོང་གི་གསར་འགོད་པ་འདི་མཚོ་སྔོན་རྨ་ལྷོ་ཁུལ་གྱི་དགོན་སྡེ་ཁག་ཏུ་གཟིགས་སྐོར་ལ་བསྐྱོད་སྐབས། དགོན་པ་ཆེན་པོ་ཞིག་གི་ཚོགས་ཁང་གཅིག་གི་སྐུ་འདྲ་ཆེན་པོ་ཞིག་ལ་རས་སེར་པོ་གཡོགས་བཞག་ཡོད་པ་འདི་གོང་ས་མཆོག་གི་སྐུ་པར་ཡིན་པ་ཤེས་རྟོགས་བྱུང་ཡོད་ལུགས་དང་། དགེ་འདུན་པ་ཚོ་ཡིས་སྐད་ཤུགས་ཆུང་ཆུང་ཡི་ངང་ནས་གསར་འགོད་པར་འགྲེལ་བརྗོད་གནང་དོན་ལ། རྒྱ་གཞུང་ས་གནས་འབྲེལ་ཡོད་ཚན་པ་ཡིས་དགོན་སྡེ་ཁག་ནང་གོང་ས་མཆོག་གི་སྐུ་པར་ཉར་ཡོད་པ་ཤེས་ན་བཙོན་འཇུག་བྱ་ངེས་ཡིན་པ་སྟེ། ཚོགས་ཁང་ནང་ལྟ་སྲུང་གནང་མུས་ཡིན་ལུགས་དང་། གསར་འགོད་པས་མི་རིགས་ཀྱི་བཟོ་ཆས་སྤྲད་ཆེད་དང་བཟོ་རྩལ་གྱི་ཐོན་རྫས་འགྲེམས་སྟོན་ཁང་གི་བཟོ་བདག་ལ་གོང་ས་མཆོག་གི་སྐུ་པར་ཡོད་མེད་དྲི་བར་ཡོད་མ་རེད་ཟེར་ལན་འདེབས་གནང་བཞིན་དུ། གོང་ས་མཆོག་གི་སྐུ་པར་སྒོར་དབྱིབས་ཅན་ཆུང་ཆུང་ཞིག་སྤྱན་འབུལ་ཞུས་ཏེ། ཉིན་ལྟར་སྐར་5ནས་6བར་ཉོ་མཁན་ཡོད་ལུགས་དང་། རྒྱ་ནག་འོག་གི་དམ་དྲག་ཇི་ཙམ་བྱས་རུང་བོད་མི་སུ་ནང་གི་ཁྲི་ཐོག་ཉི་མ་འཕྲོག་ཐབས་མེད་པའི་སྐོར་འགྲེལ་བརྗོད་གནང་ཡོད་ལུགས་བཅས། གནས་ཚུལ་ངོ་སྤྲོད་པས་མུ་མཐུད་ནས་བརྗོད་དོན་ལ། ཉི་ཧོང་གི་གསར་འགོད་པ་འདི་ཡིས་རྨ་ལྷོ་ཁུལ་གཅན་ཚ་རྫོང་ཁུལ་དུ་འདི་ནས་ཕྱི་ཟླ་5པའི་ཚེས་19ཉིན་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་དགུང་ལོ་22ཅན་གྱི་དགེ་འདུན་པ་འཇམ་དབྱངས་བློ་སེང་ལ་རང་ལུས་མེར་སྲེག་སྐོར་གྱི་སྔ་ཕྱིའི་གནས་ཚུལ་ཤེས་རྟོགས་བྱུང་ཡོད་ལུགས་རེ་འགའ། 当采访到家罗斯事件的知情者时，他谈到以前因为在网上发布过自焚的视频，所以被警方带走，关了一个星期左右释放了。自焚前，进行了老鼠药和汽油，实现了必死的决心自焚的。在自焚后，军警立刻介入，连这个他最后的图像和视频呢都没有保留下来。 གསར་འགོད་པས་འཇམ་དབྱངས་བློ་སེང་གི་གནས་ཚུལ་རྒྱུས་མངའ་ཡོད་མཁན་ཞིག་ལ་བཅར་འདྲི་ཞུས་པར། ཁོང་གིས་བརྗོད་དོན་ལ། དེ་སྔ་འཇམ་དབྱངས་བློ་སེང་ལགས་ཀྱིས་རང་ལུས་མེར་སྲེག་གཏོང་བའི་བརྙན་པར་དྲ་རྒྱ་ཐོག་ཁྱབ་སྤེལ་བྱས་པའི་རྐྱེན་གྱིས་ཁོང་འཇུ་བཟུང་བཀག་ཉར་བདུན་ཕྲག་གཅིག་ཡས་མས་བཟོ་གྱིས་གློད་གྲོལ་བཏང་ཡོད་ལུགས་དང་། ཁོང་གིས་རང་ལུས་མེར་སྲེག་གི་སྔོན་ལ་ཙི་ཙིའི་མེ་དང་ས་སྣུམ་འཐུང་སྟེ་ཤི་རྒྱུ་བློ་ཐག་གཙང་བཅད་ཀྱིས་རང་ལུས་མེར་སྲེག་བཏང་ཡོད་ལུགས་བཅས། ཁོང་གིས་རང་ལུས་མེར་སྲེག་གཏོང་བའི་རྗེས་དེ་མ་ཐག་ཉེན་རྟོག་དམག་གི་དོ་དམ་འོག་བརྙན་པར་དང་པར་གང་ཡང་འཇོག་ཐུབ་མེད་པ་དང་། སྐུ་ཕུང་ནང་མི་ལ་རྩིས་སྤྲོད་བྱས་མེད་ལུགས་སོགས། སྐབས་དེ་དུས་རང་ལུས་མེར་སྲེག་གི་གནས་ཚུལ་འདི་ཡང་ངོ་ཤེས་བརྒྱུད་དེ་ཕྱི་ཕྱོགས་ལ་ཁྱབ་ཐུབ་ཙམ་བྱུང་ཡོད་ལུགས་རེ་འགའ། ཉི་ཧོང་གི་གསར་འགོད་པ་འདི་རྨ་ལྷོ་ཁུལ་དུ་གཟིགས་སྐོར་ལ་བསྐྱོད་སྐབས། རྒྱ་གཞུང་ས་གནས་ས་འོག་མི་སྣ་ཡིས་འཇིག་རྟེན་སོ་ལྟ་བཟོ་བའི་རྐྱེན་གྱིས་རྨ་ལྷོ་ཁུལ་དུ་གཅིག་གྱུར་དམ་དྲག་བཟོ་བཞིན་པ་དེ་ཡི་ཐད་རྩད་གཅོད་བྱ་ཐབས་བྲལ་ཡོད་ལུགས་བཅས། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། དེ་རིང་གི་དམིགས་བསལ་གསར་འགྱུར་ནང་། ཉེ་ཆར་སྐོང་ཚོགས་བྱས་པའི་སྐབས་16གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཐོག་བོད་པའི་བུད་མེད་པད་མ་དབྱངས་ཅན་ལགས་ཤེས་རིག་བཀའ་བློན་དུ་འོས་འདེམས་བྱུང་ཡོད་སྐོར་ཨ་སྒྲོན་ལགས་ཀྱིས་རྒྱང་སྲིང་བྱས་པ་གསན་རོགས་ཞུ། དེ་ཡང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཕྱི་ལོ་2018ཕྱི་ཟླ་3པ་ཡི་ཚེས་14རེས་གཟའ་ལྷག་པ་ཉིན་ནས་འགོ་འཛུགས་ཀྱིས་ཕྱི་ཚེས་24གི་ཉིན་རྒྱལ་ཁ་ཡི་ངང་ནས་ལེགས་གྲུབ་བྱུང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་ཡི་ལས་ཉིན་བདུན་པར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་འོས་མིར་འབུམ་རམས་པ་པད་མ་དབྱངས་ཅན་ལགས་ཀྱི་མཚན་འདོན་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་19པའི་དགོངས་དོན། བཅའ་ཁྲིམས་དོན་ཚན་21པའི་དགོངས་དོན། སྲིད་སྐྱོང་གིས་རང་གི་བཀའ་ཤག་ལྷན་ཚོགས་སུ་བཀའ་བློན་ཇི་དགོས་ཀྱི་འོས་དམིགས་མི་འགྲོ་བའི་མཚན་དང་ལོ་རྒྱུས་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་ལྟར། ཕྲན་གྱི་བཀའ་ཤག་ཏུ་བཀའ་བློན་འོས་དམིགས་ཀྱི་མཚན་དང་ལོ་རྒྱུས་འབུལ་རྒྱུ་གཤམ་གསལ། དང་པོ། མཚན། འབུམ་རམས་པ་པད་མ་དབྱངས་ཅན། དེ་རྗེས་གྲོས་ཚོགས་ཀྱི་ཚོགས་དུས་སུ་སྤྱི་འཐུས་མི་གྲངས་44ཡོད་པའི་ནང་ནས་འོས་ཤོག་སྟོང་པ་གསུམ་དང་། མོས་མཐུན་མེད་མི་སྤྱི་འཐུས་15དང་། མོས་མཐུན་ཡོད་མཁན་སྤྱི་འཐུས་26ཡོད་པའི་ཐོག་ནས་ཤེས་རིག་བཀའ་བློན་དུ་མང་མོས་ཀྱིས་འོས་འདེམས་བྱུང་ཡོད་པ་རེད། དེ་རིང་ང་ཚོ་བཀའ་བློན་གྱི་འོས་འདེམས་འོས་མི་འབུམ་རམས་པ་པད་མ་དབྱངས་ཅན་གྱི་ཐོག་ལ་གསང་བའི་འོས་ཤོག་འཕངས་པའི་ཐོག་ནས་འོས་པ་གྲངས་26དང་མི་འོས་པ་15བྱས། གསུམ་དེ་བར་ཞུགས་བྱས་ནས་མང་མོས་ཀྱི་ཐོག་ནས་ཨ་ནི་བཀའ་བློན་ལ་འདེམས་ཐོན་བྱུང་སོང་ཞེས་ཞུ་ཡ་ཡིན། འབུམ་རམས་པ་པད་མ་དབྱངས་ཅན་ལགས་ནི་ལོ་ངོ་20ལྷག་ཙམ་གྱི་རིང་ཤེས་ཡོན་ལས་དོན་གྱི་ཐོག་ལ་ལས་ཀ་བྱས་མྱོང་ཡོད་པ་ཞིག་ཡིན་པ་དང་། ཁོང་ད་རེས་ཤེས་རིག་བཀའ་བློན་དུ་འོས་འདེམས་བྱུང་བ་ལ་ཁོང་མོ་ཡི་ལས་རོགས་ད་ལྟ་སྦེང་ལོར་གྱི་ནང་ཡོད་པའི་ཏཱ་ལའི་བླ་མ་ཡི་མཐོ་སློབ་སློབ་གཉེར་ཁང་གི་སློབ་སྤྱི་བུ་མོ་ཚེ་རིང་ལགས་ཀྱིས་ངོ་སྤྲོད་བྱས་དོན། ང་དཔེ་དགའ་བོ་བྱུང་སོང་། སྤོབས་པ་ཡོད། ཨ་ནི་ཁོ་རང་སྐུ་ཡོན་ཡག་ཐག་ཆོད་ཡོད་རེད། དེ་ནང་བཞིན་འཇོན་ཐང་ཡོད་རེད། སློབ་སྦྱོང་གནང་ཡ་དེ་རྒྱབ་ལྗོངས་ཤེས་ཡོན་ནང་ལ་གནང་བ་རེད། ད་ལྟ་བར་དུ་ཉམས་མྱོང་ཡང་ཤེས་ཡོན་དང་འབྲེལ་བ་ཡིན་ཙང་དེ་འོས་ཤིང་འཚམས་པ་རེད་བསམ་གྱི་ཡོད། ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ཀྱང་། བོད་པའི་བུད་མེད་ཞིག་ཤེས་རིག་བཀའ་བློན་དུ་འོས་འདེམས་བྱུང་བར་འཚམས་འདྲི་དང་བཅས་ནས་གསུངས་དོན། ད་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་ད་རིང་གི་པད་མ་དབྱངས་ཅན་ལགས་ཁོ་རང་ད་ག་རེ་ཞུ་དགོས་རེད། ག་གི་ཐོག་ལ་ཡིན་ནའི་དངོས་གནས་ཕྱག་ལས་རྒྱུན་རིང་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལ་གནང་ཤག་ཨ་ནི་ད་ཤེས་ཡོན་གྱི་ཐོག་ལ་ན་ཁོ་རང་འབུམ་རམས་པ་བྱས་ཏེ། ཨ་ནི་ད་འདིའི་ནང་ནས་ཨ་ནི་བུད་མེད་ཅིག་ཨ་ནི་ད་རིང་ཡང་ཤེས་རིག་གི་བཀའ་བློན་ལ་ཡང་བསྐོ་བཞག་གནང་པ་དེ་ང་ཚོ་ཞེ་དྲག་གི་དགའ་པོ་བྱུང་རེད་བ། ང་རང་ཚོའི་གི་ད་ལྟ་སློབ་གྲྭ་ཁག་ལ་ཡོད་པའི་གི་ཕྲུ་གུའི་གི་ད་ལྟ་ཤེས་ཚད་ད་དེ་ཚོ་ག་གི་ཐོག་ལ་ཡིན་ནའི་མ་གཞི་རང་ད་ཅིག་ང་རང་ཚོའི་རྒྱབ་སྐྱོར་ཞུ་མཁན་ཅིག་ག་རེ་ཡོང་ཡོད་རེད་ཅིག་གནང་བཞུགས་ཡོད་དེ། ཡིན་ནའི་ད་དུ་བ་ཏག་ཏག་མ་འགྲོ་བ་ཅིག་མང་པོ་ཅིག་ཡོད་པ་ཅིག་ང་ཚོ་མི་མང་གིས་ཧ་གོ་བསྡད་ཡོད་རེད་བ། ཡང་ཁོང་གིས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བུད་མེད་ཤེས་ཡོན་ཅན་གྱི་ཐོག་ལ་ཐུགས་ཁུར་ཆེན་པོ་ཡོད་པ་མ་ཟད། བོད་མིའི་སྤྱི་ཚོགས་ཀྱི་ནང་བུད་མེད་ཚོར་གོ་སྐབས་མང་ཙམ་གནང་ནས་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་དགོས་སྐོར་བཀའ་སློབ་སྩལ་ཡོད་སྐོར་སོགས་མུ་མཐུད་ནས་གསུངས་དོན། ད་ད་རིང་ང་ཚོ་བུད་མེད་བཀའ་བློན་གྱི་ནང་ནས་ཤེས་རིག་གི་བཀའ་བློན་འདི་གི་ཞབས་སྟེགས་སྒང་ལ་ཕེབས་དུས་ང་ཚོ་ཞེ་དྲག་གི་དགའ་པོ་དང་། ཨ་ནི་ཁོ་རང་བཀའ་བློན་གྱི་ཕྱག་ལས་འགོ་བཙུགས་གནང་ནས་ཨ་ནི་ང་ཚོ་ཕྲུ་གུ་ཚང་མའི་ཤེས་ཡོན་གྱི་ཐོག་ལ་ཡར་རྒྱས་འགྲོ་ཡ་དང་། ཨ་ནི་ང་ཚོའི་གི་ག་ཚོད་ད་དུས་བར་དུ་ག་པར་ཡིན་ནའི་ང་རང་ཚོའི་གི་འཛུལ་ཞུགས་བྱུང་བ་དེ་གས་ཚང་མ་ཁོ་རང་གི་ཡ་སླར་གསོ་གནང་ཐུབ་པའི་ང་ཚོ་རེ་བ་ཞེ་དྲག་ཡོད་ཞུ་གི་ཡོད། ཡང་འབུམ་རམས་པ་པད་མ་དབྱངས་ཅན་ལགས་ཀྱིས་གསུངས་ན། རང་རང་གི་ངོས་ནས་ལོ་ངོ་མང་པོ་ཡི་རིང་གི་སློབ་སྦྱོང་གི་བརྒྱུད་རིམ་དང་། དེ་ཡི་རྗེས་ཀྱི་ལས་ཀ་ཡི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། རང་རང་གི་ཤེས་རིག་བཀའ་བློན་གྱི་ལས་འགན་གྱི་ཐོག་ལ་སོ་སོ་ཡི་ནུས་པ་གང་ཡོད་བཏོན་ནས་ལས་འགན་འཁུར་ཐུབ་རྒྱུ་ཡིན་པའི་གདེང་ཚོད་ཡོད་པ་གསུངས་ཡོད་པ་རེད། ག་རེ་གནས་ཚུལ་དེ་གོ་ནས་དགའ་པོ་བྱུང་ནས་ཡང་ད་འདི་ཉིན་ཐོ་འདི་འགན་ཆེན་པོ་རེད་བསམ་གྱི་འདུག་ར། ད་ད་ལྟའི་གི་ལས་གནས་འདི་ལ་ནི་ང་རང་གི་བསམ་ཚུལ་ལ་ད་འདི་ལས་ཀ་འདི་ཡག་པོ་བྱེད་ཐུབ་ཀྱི་རེད་བསམ་པའི་གི་འདི་འདྲ་བོ་ཅིག་ཚོར་སོང་ར། དེ་འདྲ་སོང་ཙང་དགའ་པོ་བྱུང་། འབུམ་རམས་པ་པད་མ་དབྱངས་ཅན་ལགས་ནི་འབྲུག་ཡུལ་གྱི་ནང་ལ་སྐྱེས་ཡོད་པ་དང་། སྔོན་འགྲོ་ནས་འཛིན་རིམ་ལྔ་པ་ཡི་བར་འབྲུག་ཡུལ་གྱི་ནང་ལ་སློབ་སྦྱོང་བྱས་ཡོད་པ་དང་། ཕྱི་ལོ་1983་ལོ་ནས་89་གི་ལོ་བར་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་ནང་གཞི་རིམ་བར་མ་དང་། 1990་ནས་93་གི་ལོ་བར་རྒྱ་གར་རྒྱལ་ས་ལྡི་ལིའི་མཐོ་སློབ་ཀྱི་ནང་ལ་རབ་འབྱམས་པ་ཐོན་ཡོད་པ་དང་། 1996་གི་ལོར་སུ་ཇཱ་བོད་ཁྱིམ་སློབ་གྲྭ་ཡི་ནང་དབྱིན་ཇི་གི་དགེ་རྒན་གནང་མྱོང་ཡོད་པ་དང་། 2003་ལོ་ནས་2009་གི་ལོ་བར་ཨ་རིའི་ལོ་ཝང་གཙུག་ལག་སློབ་གྲྭ་ཡི་ཤེས་ཡོན་རབ་འབྱམས་པ་དང་འབུམ་རམས་པ་སོགས་ཐོན་ཡོད་པ་རེད་འདུག་ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་འོག་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མཁན་ང་ཆོས་ཅན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།